ག་ས་དེ་དེབ་ཆས་རེད། ཚང་མ་གྲ་སྒྲིག་གནང་རོགས་གནང་། ཕྱི་ལོགས་འགྲོ་བ་ན་སོ་སོ་ལམ་སང་འགྲོ། རེད་བ། དེ་མ་ཡིན་པ་གཞན་པ་ཚང་མ་དེ་མི་དགོས་པ་བྱས་ར། རྒན་ལགས་ང་གཅིག་འགྲོ་བ་གཉིས་འགྲོ་བ་མི་དགོས་པ་བྱས། འོ་ལགས་སོ། ད་ཁ་སང་ང་ཚོ་སློབ་ཚན་དེའི་མཚམས་ནས་འགྲོ་གི་ཡིན། ད་དང་པོ་ངས་ལ་དེ་ཚིག་གི་ཡིན། ད་ཚིག་གི་ད་ཁ་སང་འཛིན་གྲྭ་ལ་དེ་ཟེར་དགོངས་པ་ཞུ་རོགས་བ། འདི་མ་བྱས་ཙང་ཚིག་གི་ཡིན། ད་ཚིག་དེ་ཀློག་རོགས་གནང་། འདི་ལ་ག་རེ་ཐོན་པ་དེ་ཀློག་རོགས་གནང་། ས་མའོ་ག་ན་རོ་གོ། བའོ་ཅ་ཞབས་ཀྱུ་བཅུ། གའོ་ཅ་གི་གུ་ཅི་ག་གཅིག། ས་གོ་ 11། ཨོ། ས་གོ། ས་གོ། ས་གོ་11། ད་འདི་ཁ་སང་ཁྱེད་རང་བྲིས་ཡོད་མ་རེད་བ། 11། འོ་ད་འདི་ངས་ཁྱེད་རང་ཟུར་ལ་པར་བཏང་ཡོང་གི་ཡིན། ད་རིང་ཟུར་ལ་པར་བཏང་ཡོང་གི། སྟོང་པ་བཞག་རོགས་གནང་། ད་ག་རེ་ག་རེ་བྲིས་ཚར་ཡོད་མ་རེད་ཟེར་ན། དང་པོ་འདི་ས་གོ་11་ག་རེ་ག་རེ་ཡིན་པ་དེ་བྲིས་ཡོད་མ་རེད་བ། ད་ད་རིང་གི་འཛིན་གྲྭ་དེ་ད་དང་པོ་ང་བྱས་གཟའ་ཉི་མ་རེད་བ། ད་འདི་ཀློག་རོགས་ཡིན། ད་ཀློག་ཡིན། ད་ཁྱེད་རང་ཀློག་ཨ། ཡིན་ད། གང་འདི་ཀློག་ར་ངེས་ཀྱི། གང་སྐྱོན་མི་འདུག་མ་ཀློག་འགྲིག་ས་རེད། ས་གོ་11་བྱས། ད་ཀློག་ད་དེ་ནས། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ལགས་སོ། ད་འདི་ཁ་སང་ང་ཚོ་བསླབས་རེད། ད་ལྟ་ནི་ཁ་སང་ཚིག་གི་ཁྱེད་རང་འབྲི་རྒྱུ་རེད། ད་འདི་བྲིས་ས་སྟོང་པ། ད་ག་ཚོད་ག་ཚོད་བྲིས་སྟོང་པ་བཞག་དགོས། ད་ད་རིང་ང་ཚོ་བྲིས་དུས་སློབ་ཕྲུག་ཚང་མ་མཉམ་དུ་ཡོད་རྒྱུ་འདི་ད་རིང་བྲིས། གཞན་པ་དེ་སྟོང་པ་བཞག་ཁྱེད་རང་བྲིས་པ་ལས། ད་འདི་ག་ཟེར་ན་ང་དེབ་ནང་ལོགས་ནས་ཐིག་གཉིས་འགྲོ་གི་རེད། ཡང་མིན་ན་ཐིག་གསུམ་འགྲོ་གི་རེད། དེ་སྟོང་པ་བཞག་གི་རེད་བ། ད་འདི་ས་གོ་11་བྱས། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། དེ་ཁ་སང་ང་ཚོ་བྲིས་ཚར་བ་རེད། བསླབས་ཚར་བ་རེད། ད་འདི་ལ་ས་གོ་11་ཟེར་བ་རེད། འདི་ལ་དྲུག་དེ་ལྔ་འདུག་བ། 11་བྱས། ད་འདི་ཀློག་རོགས་གནང་། ད་འདི་ཁ་སང་སློབ་ཕྲུག་གཞན་པ་ཚང་ཚར་རེད། ཚིག་གི་ཀློག་རོགས་གནང་། ས་ག་བཏགས་སྒ། འའོ་ད་གི་གུ་དི། ལ། ར་ཏ་བཏགས་རྟ། ས་ག་བཏགས་སྒ། མ་ང་མང་། པ་ན་རོ་པོ། འའོ་ད་ཞབས་ཀྱུ་དུ་ག་སྡུག། ཏི་ལ་ཏ། སྒ་མང་པོ་འདུག། འོ་དེ་ཏག་ཏག་རེད། ད་འདི་ལ་ཏ་སྒ། ད་འདི་དོན་དག་དེ་ག་རེ་ཟེར་བ་ཟེར་ན། སྒ་ཟེར་དེ་དེ་འདུག་བ། སྒ་ཟེར་དེ་ད་ལྟ་རི་མོ་ཞིག་འདུག་བ། འོ་འདི་རི་མོ་དེ་ཟེར་གྱི་ཡོད་རེད། འདི་རི་མོ་དེ། ད་འདི་ཏ་སྒ་ཟེར་གྱི་ཡོད་རེད། རེད་བ། ད་འདི་ག་རེ་ཟེར་ན། ཏ་སྒ་ག་རེ་ཟེར་ན་རྟ་གི་རྒྱབ་ལོགས་ལ་བཞག་ཡ་རེད། དེ་ལ་འདུག་བ། ད་ང་ཚོ་རྟ་བེད་སྤྱོད་བཏང་། རྟ་བཏང་གི་རེད་བ། རྟ་གི་རྟ་ནས་ག་ས་རྟ་ལ་ཞོན་ནས། སྔོན་མ་ཡིན་ན་རྟ་ལ་ཞོན་འགྲོ་གི་ཡོད་རེད། ཨ་ནི་རྟ་ལ་ཞོན་ནས་རྩེད་མོ་རྩེ་གི་ཡོད་རེད། ད་འདི་སྒང་ལ་ཁོ་ཚོས་འདི་བེད་སྤྱོད་བཏང་གི། འདི་བེད་སྤྱོད་བཏང་ནས་རྐང་པ་དེ་ལ་བཞག་རྐང་པ་གཅིག་ཕར་ཚུར་བཞག་གི་རེད་བ། རྐང་པ་བཞག་ས་ཨ་ནི་འདི་བེད་སྤྱོད་བཏང་ན་ལས་སླ་པོ་ཡོད་རེད། རྟ་ལ་ལས་སླ་པོ་བྱས། མི་ལ་ལས་སླ་པོ། དེ་ལ་སྒ་ཟེར་གི་ཡོད། སྒ། ད་རྟ་སྒ་ཟེར་ན་རྟ་ལ་བེད་སྤྱོད་བཏང་ཡ་རེད་བ། རྟ་སྒ། དེ་ནང་བཞིན་གཡག་ལ་བེད་སྤྱོད་བཏང་ན་གཡག་སྒ་ཟེར་གི་རེད། འོ་འདི་ཁ་སང་བྲིས་ཚར་རེད། ད་འདི་ཡི་གེ་གཅིག་ཡི་གེ་གཉིས་བྲིས་ཚར་འདུག་བ། ཁྱེད་རང་སྟོང་པ་ཅིག་བཞག་འདི་བྲིས་པ་སྟོང་པ་ཅིག་བཞག་ཡ་གཅིག་བྱས། རེད་བ། ད་དེ་ནི་འདི་ཡིན་ད། འདི་ཀློག་རོགས་གནང་། ཚིག་གི་འདི་ཀློག་རོགས་གནང་། ས་ང་བཏགས་སྔ། པ་ན་རོ་པོ། སང་པོ། ཞ་ན་རོ་སྔ་པོ། ཞོ། ས་ང་བཏགས་སྔ་པོ། སྔ་པོ། ས་ང་བཏགས་སྔ། པ་ན་རོ་པོ། སྔ་པོ། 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 ཞ་ན་རོ་ཞོ་ག་ཟེར་ཞོགས་པ། ས་ང་སང་། ས་ང་བཏགས་སྔ། པ་ན་རོ་པོ། ཡ་ར་ཡ། ཡ་ར་ཡར། ལ། ལ་ང་ས་ལངས། ཞོགས་པ་སྔ་པོ་ཡར་ལངས། ཞོགས་པ་སྔ་པོ་ཡར་ལ་ལངས། ད་ཡར་ལ་མ་ན་ཡར་ལངས། ཞོགས་པ་སྔ་པོ་སྔ་པོ་ཡར་ལངས་དགོས་རེད། ཞོགས་ཀས་སྔ་པོ་ཆུ་ཚོད་མང་པོ་ཉལ་བསྡད་ཡོད་མ་རེད་ཟེར་གྱི་ཡོད་རེད། དེ་སྔ་པོ་ཞོགས་པ་སྔ་པོ་ཟེར་གྱི་དེ་རེད་བ། དེ་ཁ་སང་ང་ཚོ་བྲིས་ཚར་རེད། རེད་བ། དེ་ཚར་བ་ད་གཉིས་བྲིས་ཚར་འདུག་བ། ད་དེ་བྲིས་ཡོད་མ་རེད། ད་སློབ་ཕྲུག་དེ་ད་ལྟ་དེའི་ཚིག་གི་རེད་བ། ད་རིང་འདི་ནས་བྲིས་རོགས་གནང་། འདི་ནས་བྲིས་ཡ་བྱས། དེ་སྔོན་ལ་རེད་བ། ས་མགོ་11་དང་། ཨེ་ནི་ག་ས། གཉིས་སྟོང་པ་དེ་སྟོང་པ་གཉིས་བཞག་རོགས་གནང་། རེད་བ། ད་ཁྱེད་རང་གིས་ཐིག་གཅིག་ཤོག་གུ་གཅིག་དེབ་ཀྱི་ཤོག་གུ་གཅིག་བཞག་ན་འགྲིག་གི་རེད། ཨེ་ནི་ཤོག་གུ་གཞན་པ་དེ་ནི་འདི་བྲིས་རོགས་གནང་། ད་སློབ་ཕྲུག་ཚང་མས་འདི་བྲིས་རོགས་གནང་། ཚིག་གི་འགྲིག་ས་རེད་བས། འགྲིག་ས་རེད་བས། འགྲིག་ས་རེད་བས། ཨོ་ཡ་ཨོ་ཡ་ཨོ་ཡ། འདི་ནི་ཁ་སང་ཁ་ཅིག་ནང་ནས་བྲིས། ཁ་སང་བསླབ་ཡ་དེ་བྲིས་མེད་ཀྱོག་དེ་ཤོག་གུ་གཅིག་སྟོང་པ་བཞག་དེབ་ཀྱི་ཤོག་གུ་གཅིག་སྟོང་པ་བཞག་འདི་ནས་བྲིས་རོགས་གནང་། ད་སློབ་ཕྲུག་ཚང་མས་འདི་བྲིས་རོགས་གནང་། བྲིས་ཚར་ན་ལག་པ་བརྐྱངས་ནས་བཞག་རོགས་གནང་། ཚིག་གི་དེ་སྐད་དེ་བཀག་བཞག་རོགས་གནང་། སྐད་བཀག་བྱས་སློབ་ཕྲུག་ཚང་མས་ལག་པ་བརྐྱངས་བཞག་རོགས་གནང་། ཐུགས་རྗེ་ཆེ། ཨོ་ལགས་སོ། ད་སློབ་ཕྲུག་ཁ་ཤས་བྲིས་ཚར་ཤག་སྒྲོན་ལགས་དང་རབ་བཟང་ཡིན་ད། དང་པོ་སྒྲོན་ལགས་ཀློག་རོགས་གནང་། གཉིས་པ་རབ་བཟང་ཀློག་རོགས་གནང་། ད་སློབ་ཕྲུག་གཞན་པ་ཚོ་འདི། སློབ་ཕྲུག་གཞན་པ་ཚོ་བྲེལ་བ་མ་གནང་ན་ལྷོད་ལྷོད་བྱས་ནས་རེད་བ། རིགས་སུ་ཡག་པོ་བྱས་བྲིས་རོགས་གནང་། ད་སྒྲོན་ལགས་ཁོ་རང་གཉིས་བྲིས་ཚར་རེད། ཀློག་གི་རེད། སྒྲོན་ལགས་ད་སྔོན་ལ་ཡིན་ད། དེ་མཇུག་རབ་བཟང་། ཏ་ཏ་ཏ་ཏ། ར་འགྲེང་བུ་རེ། ཏ་རེ། ད་གི་གུ་དི། ལ། ས་ཏ་ཏ་སྟ། ར་འགྲེང་བུ་རེ། ག་ཉ་གི་གུ་གཉི། ཞ་གཉིས། ད་ཞབས་ཀྱུ་དུ། ག་འདུག་འདི་ལ་སྟ་རེ་གཉིས་འདུག་ཨོ་ལགས་སོ། ད་སྟ་རེ་ཟེར་ན་འདི་རེད་བ། འདི་ཤིང་གཏུབ་ཡ་དེ། ཤིང་གཏུབ་ཡ་དེ་སྟ་རེ་ཟེར་གོ་ར། འདི་སྟ་རེ་གཉིས་འདུག་བྲིས་པ་བྱས། ད་རབ་བཟང་ཡིན་ད། ས་ཏ་ཏ་སྟ། ར་འགྲེང་བུ་རེ། སྟ་རེ། འའོ་ད་གི་གུ་དི། ལ། ས་ཏ་ཏ་སྟ། ར་འགྲེང་བུ་རེ། གའོ་ཉ་གི་གུ་གཉི། ས་གཉིས། འའོ་ད་ཞབས་ཀྱུ་དུ། ག་འདུག་འདི་ལ་སྟ་རེ་གཉིས་འདུག་དེ་བྱས་ན་ད་ག་རང་རེད། སྟ་རེ་གཉིས། སྟ་རེ་ཟེར་ན་ཤིང་གཏུབ་ཡ་དེ་རེད་བ། ད་འདི་ཚོན་མདོག་འདྲ་མི་འདྲ་ཡོང་ཆོག་གི་རེད། རིང་ཐུང་འདྲ་མི་འདྲ་ཡོང་གི་རེད། འོ་སྟ་རེ་གཉིས་འདུག་ཟེར་བ་དེ་དག་ཆ་སྟ་རེ་སྟ་རེ་ཟེར་དེ། དེ་ས་ཏ་ཏ་སྟ་བྱས། ད་དེ་མཇུག་ལ་འདི་ཡིན་ད། སྨོན་ལམ་ཀུན་གསལ་ཚེ་འཕེལ། སྨོན་ལམ་ཀུན་གསལ་ཚེ་འཕེལ་ཀློག་རོགས་གནང་། སྨོན་ལམ་ཀུན་གསལ་ཚེ་འཕེལ། ས་ཏ་ཏ་སྟ། ར་འགྲེང་བུ་རེ། འའོ་ད་གི་གུ་དི། ལ། ས་ཏ་ཏ་སྟ། ར་འགྲེང་བུ་རེ། གའོ་ཉ་གི་གུ་གཉི། ས་གཉིས། འའོ་ད་ཞབས་ཀྱུ་དུ། འདི་ལ་སྟ་རེ་གཉིས་འདུག་འདི་ལ་སྟ་རེ། ས་ཏ་ཏ་སྟ་ལ་སྟ་རེ་གཉིས་འདུག་འདི་ལ་སྟ་རེ་གཉིས་འདུག་འདི་ལ་སྟ་རེ་གཉིས་འདུག་སྟ་རེ་གཉིས་འདུག་སྟ་རེ་ཟེར་དུས་མ་འདི་རི་མོ་དེ་ལྟ་གི་རེད་བ། འོ་ཐུགས་རྗེ་ཆེ་གནང་། ད་དེ་ནས་ཚེ་འཕེལ་དང་ཀུན་གསལ་ཡིན་ད། ཚེ་འཕེལ། ས་ཏ་ཏ་སྟ། ར་འགྲེང་བུ་རེ། སྟ་རེ། འའོ་ད་གི་གུ་དི། ལ། ས་ཏ་ཏ་སྟ། ར་འགྲེང་བུ་རེ། གའོ་ཉ་གི་གུ་གཉི། ས་གཉིས། འའོ་ད་ཞབས་ཀྱུ་དུ། ག་འདུག་འདི་ལ་སྟ་རེ་གཉིས་འདུག་ཨོ་ཐུགས་རྗེ་ཆེ་གནང་། འདི་ལ་སྟ་རེ་གཉིས་འགྲིག་སོང་། ད་ཀུན་གསལ་ཡིན་ད། ས་ཏ་ཏ་སྟ། ར་འགྲེང་བུ་རེ། སྟ་རེ། འའོ་ད་གི་གུ་དི། ལ། ས་ཏ་ཏ་སྟ། ར་འགྲེང་བུ་རེ། གའོ་ཉ་གི་གུ་གཉི། ས་གཉིས། འའོ་ད་ཞབས་ཀྱུ་དུ། ག་འདུག་འདི་ལ་སྟ་རེ་གཉིས་འདུག་ འོ་ལགས་སོ། ཐུགས་རྗེ་གནང་། ད་ག་རང་རེད། ད་འདི་མཇུག་ལ་འདི་ཡིན་ད། ག་རེ། ཆོས་དབྱངས་བསོད་ནམས་བྱས། ཚེ་སྐྱིད། ཆོས་དབྱངས་བསོད་ནམས་བྱས། ཚེ་སྐྱིད་བྱས། ཟླ་ཟེར། ཆོས་དབྱངས་བསོད་ནམས། ཚེ་སྐྱིད། ཟླ་ཟེར། ཡིན་ད། ཆོས་དབྱངས་བསོད་ནམས་ཡིན་ད། ཆོས་དབྱངས་བསོད་ནམས། ཚེ་སྐྱིད། ཟླ་ཟེར། ས་ཏ་བཏགས་སྟ། ར་འགྲེང་བུ་རེ། ཏ་རེ། སྟ་རེ། འའོ་ད་གི་གུ་དི་ལ། ས་ཏ་བཏགས་སྟ། ར་འགྲེང་བུ་རེ། ཏ་རེ། གའོ་ཉ་གི་གུ་གཉི་ས་གཉིས། འའོ་ད་ཞབས་ཀྱུ་དུ་ག་འདུག་དི་ལ་སྟ་རེ་གཉིས་འདུག་ལགས་སོ། ད་ཆོས་དབྱངས་བསོད་ནམས་དེ་ཏ་ར་འགྲེང་བུ་རེ། ཁྱེད་རང་ར་འགྲེང་བུ་རེ་ཏ་རེ་འདྲ་པོ་ཞིག་གོ་སོང་། ཏ་ར་འགྲེང་བུ་རེ། སྟ་རེ། ད་ང་ཚོ་ཤིང་གཏུབ་པའི་ཧ་གོ་དགོས་རེད་པ། དེ་སྟ་རེ་སོང་བ། ཤིང་འདི་ལ་སྟ་རེ་གཉིས་འདུག་ཟེར། ད་ནམ་རྒྱུན་སྟ་རེ་སྟ་རེ་ཡིན་ན་ཅིག་ལ་སྔོན་ཆད་ད་སྟ་རེ་རེད་འདུག་པ། འོ་ལགས་སོ། ད་དེ་ནས་ཚེ་སྐྱིད་ཀློག་རོགས་གནང་། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། འའོ་ད་གི་གུ་དི་ལ། ས་ཏ་བཏགས་སྟ། ར་འགྲེང་བུ་རེ། གའོ་ཉ་གི་གུ་གཉི་ས་གཉིས། འའོ་ད་ཞབས་ཀྱུ་དུ་ག་འདུག་དི་ལ་སྟ་རེ་གཉིས་འདུག་ཐུགས་རྗེ་གནང་། ད་དེ་ནས་ཟླ་ཟེར་ཀློག་རོགས་གནང་། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། འའོ་ད་གི་གུ་དི་ལ། ས་ཏ་བཏགས་སྟ། ར་འགྲེང་བུ་རེ། གའོ་ཉ་གི་གུ་གཉི་ས་གཉིས། འའོ་ད་ཞབས་ཀྱུ་དུ་ག་འདུག་དི་ལ་སྟ་རེ་གཉིས་འདུག་ཐུགས་རྗེ་གནང་། ད་ཟླ་ཟེར་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་འདི་མཇུག་ལ་འདི་ཡིན་ད། ཟླ་ཟེར་རྗེས་ལ་རོ་བཊ་རེད། དེ་སྐོར་རོ་བཊ་བྱས། དེ་ནས་དཔེ་བཟང་ལས་སྒྱུར་ད། རོ་བཊ་རེད་ཤག་དཔལ་ལྡན། དཔལ་ལྡན་དགོངས་དག་དཔལ་ལྡན་ལགས། དཔལ་ལྡན་ཀློག་རོགས་གནང་། དཔལ་ལྡན་རྗེས་ལ་རོ་བཊ་ཡིན་ད། འོ་ཡ། ད་སློབ་ཕྲུག་ཀློག་ཚར་མཁན་ཚོ་འདི་བྱེད་རོགས་གནང་། ད་གིན་ཚར་མཁན་ཚོ་འདི་ལག་པ་འཐེན་བཞག་འགྲིག་ས་རེད། དཔལ་ལྡན་དང་རོ་བཊ་ཡིན་ད། དཔལ་ལྡན་གྱིས་ཀློག་རོགས་གནང་། ས་ཏ་བཏགས་སྟ། ར་འགྲེང་བུ་རེ། ས་རྩེ། ས་རྩེ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ར་འགྲེང་བུ་རེ། ར་འགྲེང་བུ་རེ། སྟ་རེ། སྟ་རེ། ར་སྟེ། ད་ཀློག་དང་། ཡ་ད་གི་གུ་དི། འའོ་ད་གི་གུ་དི་ལ། ས་ཏ་བཏགས་སྟ། ར་འགྲེང་བུ་རེ། གའོ་ཉ་གི་གུ་གཉི་ས་གཉིས། འའོ་ད་ཞབས་ཀྱུ་དུ་ག་འདུག་ཙི་ཏིལ། ལ་སྟེ། མ་ད། འདི་ལ། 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 སྟ་རེ། ས་སྟེ། ས་སྟེ་མ་ད། ས་ཏ་བཏགས་སྟ་ར། སྟ་རེ། སྟ་རེ། སྟ། གཉིས་འདུག་གཉིས་འདུག་འོ་ད་དེ་ལྟ་འདི། འདི་ལ་ག་རེ་ཟེར་ཟེར་ན། དཔེ་བཟང་ལྟ་ཨ། དཔེ་བཟང་ལྟ་ཤོག་ཨ། དེ་འདུག་བ་དེ། དེ་དང་དེ་དེ་ལྟ། དཔེ་བཟང་དེ་ལྟ། དེ་རི་མོ་ཞིག་འདུག་བ་དེ། འདི་ལ། འོ་འདི་ག་ལབ་ཀྱི་རེད། འདི་ལ་ག་ལབ་ཀྱི་རེད། ཁྱེད་རང་ཚོ་ལུང་པའི་སྐད་ནས་ག་ལབ་ཀྱི་རེད། དེ་ཁྱེད་ཚོ་པཱ་ལགས་ཨ་མ་ལགས་དེ་ཚང་མ་དེ་ཤིང་དེ་འདྲ་བཅད་ཀྱི་རེད་མ་རེད། ཤིང་དེ་འདྲ་བཅད་བེད་སྤྱོད་བཏང་གི་རེད་མ་རེད། ཤིང་དེ་འདྲ་ཤིང་སྡོང་བཅད་ཡ། འོ་འདི་ལ་ག་ལབ་ཀྱི་རེད། ཁྱེད་ཚོ་སྐད་ལ་ག་ལབ་ཀྱི་རེད། ཨགས། འོ་ད་འདི་ལབ་ཀྱི་རེད་བ། ད་འདི་ཨིན་ཇིའི་སྐད་རེད་བ། ཨགས་ད་འདི། AXE ཨགས་ལབ་རེད་བ། ད་འདི་བོད་སྐད་ནང་ག་རེ་ཟེར་ན་སྟ་རེ་ཟེར་གྱི་རེད། སྟ་རེ། རེད་བ། ཤིང་གཏུབ་པའི་སྟ་རེ། གཞུག་ནས་པཱ་ལགས་ཨ་མ་ལགས་སྐད་ཆ་དྲིས་ཨ། པཱ་ལགས་འདི་ག་རེ་ལབ་ཀྱི་རེད། བོད་སྐད་ཐོག་ནས་སྟ་རེ། འོ་ད་དེ་ལ་སྟ་རེ་གཉིས་འདུག་ཟེར། དེ་གཅིག་དེ་གཅིག་གཉིས་འདུག་བ། འོ་དེ་ལབ་ཀྱི་ཡོད་རེད། འགྲིག་སོང་བས། འོ་ཡ། ད་དེ་ནས་རོ་བཊ་ཡིན་ད། རོ་བཊ་ཀློག་རོགས་གནང་། ལགས་སོ་རྒན། ས། ས་ཏ་བཏགས་སྟ། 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 ར་འགྲེང་། ར་འགྲེང་བུ། ཨ་ནི། ཨོ་ར་འགྲེང་བུ་རེ། ར་འགྲེང་བུ་རེ། ར་འགྲེང་བུ་རེ། སྟ་རེ། སྟ་རེ། ད་ཀློག་དང་། ཨོ་ཡ། ལ། འའོ་ད་གི་གུ་དི། འའོ་ད་གི་གུ་དི། ལ། ལ། ས་ཏ་བཏགས་སྟ། ས་ཏ་བཏགས་སྟ། ར་འགྲེང་བུ་རེ། ར། ཨོ། གའོ། ཉ་གི་གུ་ཉི། གའོ་ཉ་གི་གུ་གཉི་ས་གཉིས། ཉེ་ས་ཉེ། ཧ། ཨའོ། ཨའོ། ཨའོ་ད་ཞབས་ཀྱུ་དུ་ག་དུག། ཨའོ་ད་ཞབས་ཀྱུ་དུ་ག་དུག། འདི་ལ། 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 སྟ་རེ། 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 གཉིས་འདུག། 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 ཨོ་ཡ་ད་འགྲིག་སོང་། ད་དེ་ནས་དཔེ་བཟང་ཀློག་རོགས་གནང་། དཔེ་བཟང་ཀློག་རོགས་གནང་། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། འའོ་ད་གི་གུ་དི། ལ། ས་ཏ་བཏགས་སྟ། ར་འགྲེང་བུ་རེ། གའོ་ཉ་གི་གུ་ཉི། འའོ་ད་ཞབས་ཀྱུ་དུ་ག་དུག། འདི་ལ་སྟ་རེ་གཉིས་འདུག། ཨོ་དེ་བྱས་ན་ད་བསོད་ནམས་ཆོས་འཛོམས་ཀློག་རོགས་གནང་། བསོད་ནམས་ཆོས་འཛོམས་ཀློག་རོགས་གནང་། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། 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 སྟ་རེ་ཟེར་ན་ང་ཚོ་འདི་ལ་དབྱིན་ཇི་ཐོག་ག་རེ་ཟེར་གྱི་རེད། ཁྱེད་རང་འདི་ལ་དབྱིན་ཇི་ཐོག་ག་རེ་ཟེར་གྱི་རེད། Axe། ཨོ། ཟེར་ད་ང་ཚོ་བོད་སྐད་ཐོག་ནས་སྟ་རེ་ཟེར་གྱི་རེད་ད། ཤིང་གཏུབ་ཡ་རེད་པ། ཤིང་བཅད་ཡ། ཤིང་བཅད་ལོ་མ་བཅད་གཏུབ་ཡ་རེད་པ། ད་ཡིན་ད། ད་འདི་ཀློག་ཡ་ཡིན་ད། འདི་ཀློག་ཡ་ཡིན་ད། འའོ། ཏ་གི་གུ་ཏི། ལ། ས་ཏ་བཏགས་སྟ། ར་འགྲེང་བུ་རེ། གའོ་ཉ་གི་གུ་ཉི། ས་ཉི། འའོ། ད་ཞབས་ཀྱུ་དུ་ག་དུག། འདི་ལ་སྟ་རེ་གཉིས་འདུག། ཨོ་དཔེ་ཡག་པོ་ཀློག་སོང་། དེ་བྱས་ན་འོ་ད་དེ་ལ་ད་ཀློག་ཚང་མ་ཐོག་ཐོག་དེ་ག་ཟེར་ན་དེ་ལ་སྟ་རེ་ཤིང་བཅད་ཡག་གི་སྟ་རེ་གཉིས་འདུག། འདི་ཚ་བ་བྱས། ས་ཏ་བཏགས་སྟ་འདི་ཚ་བ་བྱས། ད་དེ་འབྲི་རོགས་གནང་། སློབ་ཕྲུག་ཚང་མས་འདི་འབྲི་རོགས་གནང་། ཨ་ལས་ཚེ་འཕེལ་ཁྱེད་ཚོ་བྲིས་ཚར་རེད་པས། ག་འདྲ་རེད། བྲིས་ཚར་ན་ལག་པ་བརྐྱང་རོགས་གནང་། བྲིས་མ་ཚར་ན་ལག་པ་ཕར་འཐེན་རོགས་གནང་། རེད་བ། བྲིས་ཚར་ན་གལ་ཡོད་མ་རེད། རོ་པོ་བྲིས་ཚར་རེད། བྲིས་ཚར་ཡོད་མ་རེད། ག་འདྲ་རེད། བྲིས་ཚར་མེད་ན་ལག་པ་ཕར་འཐེན་རོགས་གནང་། ཚེ་འཕེལ་ཁྱེད་ཚོ་བྲིས་ཚར་རེད་པས། ཚེ་འཕེལ་རོ་པེཊ་སྨོན་ལམ། འོ་ཡ། ད་ཚེ་འཕེལ་རོ་པེཊ་སྨོན་ལམ་ཡིན་ན་ཀློག་རོགས་གནང་། ཚེ་འཕེལ་ཀློག་རོགས་གནང་། བྲིས་ཚར་ཡོད་ན། གཞན་པ་ཚོ་བྲིས་རོགས་གནང་། སློབ་ཕྲུག་གཞན་པ་ཚོ་བྲིས་རོགས་གནང་། ཨ་ལས་མཚམས་མ་ཚང་ཁྱོད་རང་བྲིས་རོགས་གནང་། ཚར་མི་འདུག་ཁྱེད་རང་བྲིས་དང་། ཁྱེད་རང་བྲིས། སྐད་མེད་པ་བཟོས་ནས་བྲིས་རོགས་གནང་། རྒན་ལགས། ང་གཅིག་པ་མཐོང་གི་མི་འདུག་ང་གཅིག་པ་མཐོང་གི་མི་འདུག་གཅིག་པ་མཐོང་མི་འདུག་སྐར་མ་གཅིག་སྡོད་ཨ། སྐར་མ་གཅིག་བཞུགས་རོགས་གནང་། ཡ་ད་མཐོང་གི་འདུག་ད་མཐོང་གི་འདུག་ད་མཐོང་གི་འདུག་རྒན་ལགས། ཨོ་ཡ་ད་བྲིས་གནང་དང་། བྲིས་གནང་དང་། མི་འདུག་ལགས་སོ་རྒན་ལགས། ཏོག་ཙམ་སྒུག་ཨ། ད་ལགས་སོ་སྨོན་ལམ་ཏོག་ཙམ་སྒུག་ཨ། ཟླ་ཚེ་མཐོང་གི་འདུག་མི་འདུག་མཐོང་གི་མི་འདུག་འདི་ཡི་གེ་སླེབས་མི་འདུག་ཡི་གེ་སླེབས་ཀྱི་མི་འདུག་པས། ད་ལི། ཨོ་ཡ་ཨོ་ཡ། ད་བྲིས་རོགས་གནང་། ལགས་སོ་བྲིས་རོགས་གནང་། ད་སྨོན་ལམ་ཀློག་རོགས་གནང་། སྨོན་ལམ་ཀློག་དང་། ཨོ། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡི། ད་ར་བཏགས་དྷ་གི་གུ་དྷི། མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། སྣ་ཡི་དྷི། དྷི་མ། སྣོམ་གྱི་ཡོད། ཨོ་ཡ། ད་འདི་སྨོན་ལམ་ག་རེ་ཟེར་ན། སྣ་ཟེར་ན་ང་ཚོ་སྣ་ཁུག་རེད་བ། སྣ། ད་སྣ་ཡི་དྲི་མ་སྣོམ་གྱི་རེད། ནམ་རྒྱུན་སྣོམ་གྱི་ཟེར། སྔོན་ཆད་སྣོམ་ལ་སྣོམ་གྱི་ཡོད་རེད། སྣ་ཡི་དྲི་མ་སྣོམ་གྱི་རེད་ཟེར་བ་ད་འགྲིག་པ་བྱས། ད་རབ་བཟང་བྱས་སྒྲོན་ལྷ་ཆོས་དབྱངས་ཡིན་ད། རབ་བཟང་སྒྲོན་ལྷ་ཆོས་དབྱངས། ཁྱོད་ཚོ་རྣམས་རབ་བཟང་སྒྲོན་ལྷ་ཁྱོད་ཚོ་རྣམས་ཀློག་རོགས་གནང་། རབ་བཟང་ཀློག་རོགས་གནང་། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྲ་གི་གུ་དྲི་མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། སྣ་ཡི་དྲི་མ་སྣོམ་གྱི་ཡོད། ཨོ་ཐུགས་རྗེ་གནང་། ད་དེ་འདྲ་སྒྲོན་ལགས་ཀློག་རོགས་གནང་། ཐུགས་རྗེ་ཆེ། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྲ་གི་གུ་དྲི་མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། སྣ་ཡི་དྲི་མ་སྣོམ་གྱི་ཡོད། ཨོ་ཡ་དཔེ་ཡག་པོ། ད་དེ་ནས་ཆོས་དབྱིངས་བསོད་ནམས་ཀློག་རོགས་གནང་། སྣ་ཡི་དྲི་མ་སྣོམ་གྱི་ཡོད། ད་འདི་ད་སྣ་གི་དྲི་མ་སྣོམ་གྱི་ཡོད་ཟེར་ད། ད་ཆོས་དབྱིངས་བསོད་ནམས་ཀློག་རོགས་གནང་། ས་ན་བཏགས་ས་ར་བཏགས་སྲ་གི་གུ་སྲི་མ། གོ་མ་སོང་། གོ་མ་སོང་། མགོ་ནས་ཀློག་རོགས་གནང་། ཨ་ལས། གོ་མ་སོང་། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྲ་གི་གུ་དྲི་མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། སྣ་ཡི་དྲི་མ་སྣོམ་གྱི་ཡོད། ཨོ་ཏག་ཏག་ད་ག་རེད། སྣ་ཡི་དྲི་མ་སྣོམ་གྱི། སྣ་གི་དྲི་མ་སྣོམ། དྲི་མ་སྣོམ་པ་ཟེར་ན་སྣ་གི་དྲི་མ་ཧ་གོ་བ། ཁྱེད་རང་སྣ་དྲི་མ་ཞིམ་པ་ལ་ཟེར་དང་དྲི་མ་བཙོག་ར་ལ་ཟེར་དེ་སྣ་གི་ཧ་གོ་གི་ར། བྱས་ཙང་སྣ་གི་དྲི་མ་སྣོམ་པ་ཟེར་གོ་རེད། འགྲིག་སོང་། ད་འདི་མཇུག་ལ་འདི་ཡིན་ད། ཚེ་སྐྱིད་ཚེ་འཕེལ་དཔལ་ལྡན། ཚེ་སྐྱིད་ཚེ་འཕེལ་དཔལ་ལྡན་ཀུན་གསལ། ཚེ་སྐྱིད་ཚེ་འཕེལ་དཔལ་ལྡན་ཀུན་གསལ་ཡིན་ད། ཚེ་སྐྱིད་ཀློག་རོགས་གནང་། ཚེ་སྐྱིད་ཀློག་རོགས་གནང་། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྲ་གི་གུ་དྲི་མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། སྣ་ཡི་དྲི་མ་སྣོམ་གྱི་ཡོད། ཨོ་ཡ། ད་དེ་སྣ་ཡི་དྲི་མ་སྣོམ་གྱི་ཡོད། སྣ་གི་དྲི་མ་སྣོམ་གྱི་ཡོད་ཟེར་ཏེ་དེ་འགྲིག་པ་བྱེད། ད་དེ་ནི་འདི་ཀློག་རོགས་གནང་། ག་ས་སུ་རེད་དོ། ཚེ་འཕེལ། ཚེ་འཕེལ་ཀློག་རོགས་གནང་། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྲ་གི་གུ་དྲི་མ། ས་ན་བཏགས་སྣ་ན་རོ་སྣོ་མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། སྣ་ཡི་དྲི་མ་སྣོམ་གྱི་ཡོད། ད་ཡག་པོ་བྱུང་སོང་། དེ་མཇུག་ལ་དཔལ་ལྡན། དཔལ་ལྡན་ཀློག་རོགས་གནང་། ལ། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྲ་གི་གུ་དྲི་མ། ཡ་གི་གུ་ཡི། མ་རེད་དེ། དྲི་མ་རེད་སོང་ནི། ས་ན་བཏགས། ས་ན་བཏགས། ས་ན་བཏགས་སྣ། འགྲིག་སོང་། ས་ན་བཏགས་སྣ། སྣ་ན་རོ་སྣོ་མ་སྣོམ། ས་ན་བཏགས་སྣ། ས་ན་བཏགས་སྣ། སྣ་ན་རོ་སྣོ་མ་སྣོམ། སྣ་ན་རོ་སྣོ་མ་སྣོམ། ཨེ་ནི། ཡ་ན་རོ་ཡོ་ད་ཡོད། ཨེ་ནི་ག་འདྲ་ཀློག་རེད། སྣ་ཡི། སྣ་ཡི། དྲི་མ། དྲི་མ། སྣོམ་པ། སྣོམ་གྱི། ཡིན། སྣོམ། སྣོམ་གྱི། སྣོམ་གྱི། ཡོད། ཡོད། ཨོ་སྣ་གི་ལ་དེ་སྣ་ཡོད་ར། སྣ་ཁུག་གིས་ཨེ་ནི་དྲི་མ་སྣོམ་གྱི་འདུག་ཟེར་དེ་འགྲིག་པ་བྱས། ད་འགྲིག་སོང་། ད་དེ་ནི། ཨོ་རེད། ཀུན་གསལ་ཀློག་རོགས་གནང་། ཀུན་གསལ། ཀུན་གསལ་ཀློག་རོགས་གནང་། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྲ་གི་གུ་དྲི་མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ་གྱི། འ་འོག་ད་ཞབས་ཀྱུ་དུ་ག་འདུག་སྣ་ཡི་དྲི་མ་སྣོམ་གྱི་འདུག་ཨོ་ལགས་སོ། ད་དེ་སྣ་ཡི་དྲི་མ་སྣོམ་གྱི་ཡོད་ཟེར་ལབ་ནས་འགྲིག་ཡོད་རེད། འདུག་ཟེར་ལབ་ནས་འགྲིག་ཡོད་རེད། ད་ད་ལྟ་ཡོད་ཟེར་ལབ་པ་བྱས། ལགས་སོ། ད་དེ་ནས་དེ་སྟེ་ཨ། ཀུན་གསལ་བྱས། ད་དེ་ནས་ཟླ་ཟེར་ཚར་འདུག་བ། གཞན་པ་ཚོ་འདུག་ཚ་སྐྱོག་ཏུ་ལག་པ་འཐེན་རོགས་གནང་། ཚེ་སྐྱིད་ཚེ་འཕེལ་ཚར་སོང་། དཔལ་ལྡན་ཚ་རྫོང་ཀུན་གསལ། ཨོ་ཟླ་ཟེར་བྱས། ཟླ་ཟེར་དཔལ་བཟང་བསོད་ནམས་ཡིན་ད། ཟླ་ཟེར་དཔལ་བཟང་བསོད་ནམས་ཆོས་འཛོམས། ཟླ་ཟེར་ཡིན་ད། ཟླ་ཟེར་དཔལ་བཟང་། ཟླ་ཟེར་ཀློག་རོགས་གནང་། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྷ་གི་གུ་དྷི། དྲི་མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ་གྱི། འ་ན་རོ་ཡོ་ད་ཡོད། སྣ་ཡི་དྲི་མ་སྣོམ། སྣོམ། སྣོམ་གྱི། སྣོམ་གྱི། ཡོད། ཨོ་ཡ། ད་དེ་ཀུན་གསལ་ནམ་རྒྱུན་གང་ཟེར་ར། སྣ་གི་དྲི་མ་སྣོམ་ཟེར་ག་སྣ་ཡི་དྲི་མ་སྣོམ་ཟེར་ག་རེད་པ། སྣ་ཞབས་ཀྱུ་ཡོད་ཀྱི་རེད། དངོས་གནས་བྱས་ན་སྣ་ན་རོ་རེད་ཤག་སྣ་ཡི་དྲི་མ་སྣོམ་གྱི་ཡོད། འོ་ལགས་སོ། དེ་འགྲིག་པ་བྱས། ད་དེ་ནས་ག་ས་དཔལ་བཟང་ཀློག་རོགས་གནང་། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས། ད་ར་བཏགས་དྷ་གི་གུ་དྷི། མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། སྣ་ཡི་དྲི་མ། དྲི་མ། དྲི་མ། སྣ་ཡི་དྲི་མ། ནི། སྣ་ཡི་དྲི་མ། དྲི་མ། སྣོམ་གྱི། སྣོམ་གྱི་ཡོད། ཡོད། ད་ང་ཚོ་སྣ་ཡོད་རེད་བ། མི་སོ་སོ་སྣ་ཡོད་རེད་བ། སྣ་དེ་གིས་དྲི་མ་སྣོམ་གྱི་རེད། ད་དྲི་མ་སྣོམ་ནི་ནི་དྲི་མ་ཞིམ་པོ་འདུག་དྲི་མ་བཙོག་པོ་འདུག་དྲི་མ་ཞིམ་པོ་མི་འདུག་ཟེར་ད་སླེབས་ཀྱི་རེད་བ། འོ་ད་དང་པོ་སྣ་ཁོ་རང་གིས། ས་ན་བཏགས་སྣ་ཟེར་དེ་སྣ་ཁོ་རང་གིས་དྲི་མ་སྣོམ་གྱི་ཡོད་ཟེར་བ་ད་འགྲིག་སོང་། ད་དེ་ནི་བསོད་ནམས་ཆོས་འཛོམས་ཀློག་རོགས་གནང་། བསོད་ནམས་ཆོས་འཛོམས། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་གྱི། ས། ཡ་གི་གུ་ཡི་ས་ཡིས། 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 ནི། ད་ར་བཏགས། ད་ར་བཏགས་དྷ། ད་གི་གུ་ད་ར་བཏགས། དྷི། ད་ར་བཏགས་དྷ་གི་གུ་དྷི། ད་ར་བཏགས་དྷ་གི་གུ་དྷི། མ། ནི། ས་ན་བཏགས་སྣ། ས་ན་བཏགས་སྣ། ན་ན་རོ་སྣོ་མ་སྣོམ། ནི། ག་ཡ། ག་ཡ་བཏགས། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ཡ་ན་རོ་ཡོ། ཨོ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཨོ་ད་རེད། བསོད་ནམས་དེ་ད་བསོད་ནམས་ཁྱེད་རང་སྣ་ཡི། སྣ་ཡི། དྲི་མ། མ། སྣོམ་གྱི། སྣོམ་གྱི་འདུག་ཡོད། ཡོད། ཡོད། འོ་ད་དེ་བསོད་ནམས་ཁྱེད་རང་ཨ་མ་ལགས་མཉམ་དུ་ལ་བོད་སྐད་མང་པོ་བེད་སྤྱོད་བཏང་དགོས་རེད། སྣ་སྣ་ཟེར་ནམ་རྒྱུན་འདི་རེད་བ། ནམ་རྒྱུན་ང་ཚོས་ད་སྣ་ཡི་དྲི་མ་སྣོམ་གྱི་འདུག་སྣ་དེ་དྲི་མ་ཞིམ་འདོད་འདུག་ཟེར་བོད་སྐད་མང་པོ་བེད་སྤྱོད་བཏང་དགོས་རེད། ཨ་ནི་ཁྱེད་རང་ཤེས་ཀྱི་རེད། བྱས་ན་ད་རོ་པ་རོ་པ་ཀློག་རོགས་གནང་། ད་རོ་པ་ལིན་ད། ས་ན་བཏགས་སྣ། ས་ན་བཏགས་སྣ། ས་ན། ས་ན་བཏགས་སྣ། ས་ན་བཏགས་སྣ། ཡ་གི་གུ་ཡི་ས་ཡིས། ཡ་གི་གུ་ཡི་ས་ཡིས། ད་ར་བཏགས་དྷ་གི་གུ་དྷི། ད་ར་བཏགས་དྷ་གི་གུ་དྷི། མ། མ། ས་ན་བཏགས་སྣ་ན་རོ་སྣོ་མ་སྣོམ། ས་ན་བཏགས་སྣ། ས་ན་བཏགས་སྣ། སྣ། སྣ་ན་རོ་སྣོ་མ་སྣོམ། སྣ་ན་རོ། སྣ་ན་རོ་སྣོ་མ་སྣོམ། ག་ཡ་བཏགས་གྱ་གི་གུ་གྱི། ག་ཡ་བཏགས་གྱ་གི་གུ་གྱི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། སྣ་ཡི། སྣ་ཡི། དྲི་མ། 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 སྣོམ་གྱི། སྣོམ་གྱི། ཡོད། འོ་སྣ་ཡི་དྲི་མ་སྣོམ་གྱི་ཡོད་ཟེར་བ་ད་འགྲིག་སོང་། ད་སློབ་ཕྲུག་ཚང་མས་འདི་ཚར་བ་བྱས། འདི་ན་ཟེར་དེ་ལས་སླ་པོ་བྱས། ད་འདི་བྲི་རོགས་གནང་། མཐའ་མ་འདི་འདི་རེད། མཐའ་མ་འདི་བྲི་རོགས་གནང་། ད་འདི་ཏོག་ཙམ་རིང་པོ་ཡོད་རེད། བྲི་རོགས་གནང་། ང་ཚར་སོང་རྒན་ལགས། ཡ། དཔལ་ལྡན། དཔལ་ལྡན་ཅིག་ཀློག་དང་། སྐར་མ་གཅིག་གོ། དཔལ་ལྡན་ད་དང་པོ་བྱས། འདི་མཇུག་ལ་ཚེ་འཕེལ་ཟླ་ཟེར་ཡིན་ད། དཔལ་ལྡན་ཀློག་རོགས་གནང་། ད་དཔལ་ལྡན་ཡིན་ད། དཔལ་ལྡན་མཇུག་ལ་ཚེ་འཕེལ་ཟླ་ཟེར། དཔལ་ལྡན་ཀློག་རོགས་གནང་། ས་མ་བཏགས་སྨ། ར་སྨར། སྨ་ར། མ་རེད་མ་རེད། འདི་ད་འདི་དཔལ་ལྡན་འདི་མཚམས་བཞག་དགོས་ད། ས་མ་བཏགས་སྨ། ས་མ་བཏགས་སྨ། ད་འདི་ཚར་སོང་། འདི་ཡིན་ན་ལོགས་ཀ་བཞག་དགོས་རེད། ས་མ་བཏགས་སྨ། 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 ཨ་ནི་ར། ར། ར། སྨ་ར། སྨ་ར། དེ་ད་དེ་དོ་སྣང་བྱེད་ཨ། དོ་སྣང་བྱེད་མིན་ད། གཞན་པ་ད་འདི་ས་མ་བཏགས་སྨ། ས་མ་བཏགས་སྨ། ར། ར། སྨ་ར། སྨ་ར། འོ་ད་དེ་ད། ད་འདི་དང་འདི་ཚེག་ཐུང་འདྲ་པོ་ཞིག་ད། འདི་ཚེག་ཐུང་འདི་མེད་ན་ས་མ་བཏགས་སྨ་ར་སྨ་ར་ཟེར་ཀློག་ཡ་རེད། ཚེག་ཐུང་ཡོད་ན་ཡི་གེ་གཉིས་ཁ་ཁ་རེད། ཡི་གེ་ཁ་ཁ་རེད་བ། ཡི་གེ་ཁ་ཁ། འོ་འདི་ད་ལྟ་འདི་ས་མ་བཏགས་སྨ་ར་སྨ་ར་ཟེར། ད་འདི་ཀློག་དང་། འདི་བ་ཀློག་དང་། ས་མ་བཏགས་སྨ། སྨ་ར། ལམ་ཉུ་ཏྲེ་སོ། ད་ཁྱོད་རང་འདི་ནས་ཀློག་ད་རེད། འདི་ནས་མར་ཀློག་ད་ཡ། འདི་བ་ཡོད་ཀློག་ད། མ་གི་གུ་མི། ད་འགྲེང་བུ་དེ། ཡ་གི་གུ་ཡི། ས་མ་བཏགས་སྨ། ར། སྨ་ར། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ། ད་རེད། ཉ་འོ་ད་ཞབས་ཀྱུ་དུ། ག་དུག། ད་ཀློག་ད། མི། མི། མི་དེ་ཡིས། མི། སྨ་ར། འགྲིག་སོང་། སྨ་ར། ཀློག་ད། དཀར། པར། དཀར་པོ། དཀར་པོ། རེད་འདུག། ཨོ། མི་དེ་ཡིས། མི་དེ་ཡིས། སྨ་ར། སྨ་ར། དཀར་པོ། དཀར་པོ། རེད། དཀར་པོ། དཀར་པོ། རེད་འདུག། རེད་འདུག། འོ་ད་དེ་སྨ་ར་ཟེར་ན་ང་ཚོ་དེ་འདི་ཡོད་ར། དེ་ཁ་སྤུ་ཟེར་གི་རེད་བ། ཁ་སྤུ་ཨ་ར་ཟེར་གི་རེད་བ། ད་ད་འདི་ཨ་ར་རེད་ནོ། ཁོ་རང་གི་ཁ་སྤུ་དེ་དཀར་པོ་རེད་ཤག། ད་ཁ་སྤུ་ལ་མིང་གཞན་པ་སྨ་ར་བེད་སྤྱོད་བཏང་གི་ཡོད་རེད། དཀར་པོ་རེད་ཤག། ད་འགྲིག་པ་བྱེད། ད་ཚེ་འཕེལ་ཀློག་རོགས་གནང་། ཚེ་འཕེལ་དང་འདི་ཀློག་རོགས་གནང་། ག་ད་འདི་རོ་བར་ཚ་མེད་བ། ཚེ་འཕེལ་དང་འདི་ཀློག་རོགས་གནང་། མ་རེད། ཚེ་འཕེལ་མ་རེད་ཤག། ཟླ་ཟེར་དང་། དཔལ་ལྡན་ཁྱེད་རང་ཕར་འཐེན་དང་། དཔལ་ལྡན་ཁྱེད་རང་འཐེན་དང་། ཚར་སོང་བ། འཐེན་ན་ཚར་སོང་ཕར་འཐེན་ཨ། ཟླ་ཟེར་དང་སྒྲོན་ལགས་ཁྱོད་རང་ཚོ་ཀློག་ར། ཟླ་ཟེར་སྒྲོན་ལགས་ཁྱོད་རང་ཚོ་ཀློག་རོགས་གནང་། ཟླ་ཟེར་སྒྲོན་ལགས་ཁྱོད་རང་ཚོ་ཀློག་རོགས་གནང་། ས་མ་བཏགས་སྨ། ར། སྨ་ར། མ་གི་གུ་མི། ད་འགྲེང་བུ་དེ། ཡ་གི་གུ་ཡི། ས་མ་བཏགས་སྨ། ར། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ། ད་རེད། འ་འོ་ད་ཞབས་ཀྱུ་དུ། ག་དུག། མི་དེ་ཡིས་སྨ་ར་དཀར་པོ་རེད་འདུག། བྱས་ན་འགྲིག་སོང་། ད་འདི་ཅུ་ལ་འདི་ཀློག་རོགས་གནང་། ག་རེ་ཟ། ད་ནི་སུ་ལ་སོང་། གཅིག་སུ་ད་སྒྲོན་ལགས་དང་ཁྱོད་བསོད་ནམས། སྒྲོན་ལགས་དང་ཀློག་རོགས་གནང་། སྒྲོན་ལགས་ཁྱོད་བསོད་ནམས། ས་མ་བཏགས་སྨ། ར། སྨ་ར། མ་གི་གུ་མི། ད་འགྲེང་བུ་དེ། ཡ་གི་གུ་ཡི། ས་མ་བཏགས་སྨ། ར། ད་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ། ད་རེད། ད་ཞབས་ཀྱུ་དུ། ག་དུག། མི་དེ་ཡིས་སྨ་ར་དཀར་པོ་རེད་འདུག། ཨོ་ལགས་སོ། ད་སྨ་ར་ཟེར་ན་ཁ་སྤུ་བྱས། དེ་མི་དེ་གི་ཁ་སྤུ་འདུག་བ། མི་དེ་རྒན་གོག་ཆགས་འདུག་བ། མི་དེ་མི་ཆེན་པོ་དེ་འདྲ་ཡིན་ན་ཁ་སྤུ་རིང་པོ་ཡོད་ར། ད་ཁ་སྤུ་དཀར་པོ། ཁོའི་ཚོན་མདོག་དེ་དཀར་པོ་རེད་ཤག། དེ་འགྲིག་པ་བྱས། ད་ཁྱོད་ཚོ་ཀློག་རོགས་གནང་། ས་མ་བཏགས་སྨ་ར་སྨ་ར། མ་གི་གུ་མི། ད་འགྲེང་བུ་དེ། མི། ཡ་གི་གུ་ཡི། ས་མ་བཏགས་སྨ་ར། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ། ད་རེས། འའོ་ད་ཞབས་ཀྱུ་དུ་ག་འདུག་མི་དེ་ཡིས། སྨ་ར་དཀར་པོ་རེད་འདུག་ཨོ་སྨ་ར་ཟེར། སྨ་ར་ཟེར་ན་ཁ་སྤུ་བྱས། ཁོའི་ཁ་སྤུ་དེ་དཀར་པོ་རེད་འདུག་ཐུགས་རྗེ་ཆེ། ད་འདི་མཇུག་ལ་འདི་ཡིན་ད། ཁྱོད་གསུམ་དང་དེ་ག་རེ་སྒྲོན་ལགས་གཉིས་འཐེན་རོགས་གནང་། ར་བ་ལག་པ་འཐེན་རོགས་གནང་། ད་འདི་མཇུག་ལ་རབ་བཟང་བྱས་ཚེ་འཕེལ་བྱས་ཚེ་སྐྱིད་ཡིན་ད། རབ་བཟང་ཚེ་འཕེལ་ཚེ་སྐྱིད། རབ་བཟང་ཚེ་འཕེལ་ཚེ་སྐྱིད་དེ་འདི་བྱེད་རོགས་གནང་། རབ་བཟང་ཡིན་ད། རབ་བཟང་ཚེ་འཕེལ་ཚེ་སྐྱིད། ས་མ་བཏགས་སྨ་ར་སྨ་ར། མ་གི་གུ་མི། ད་འགྲེང་བུ་དེ། ཡ་གི་གུ་ཡི། ས་མ་བཏགས་སྨ་ར། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ། ད་རེས། འའོ་ད་ཞབས་ཀྱུ་དུ་ག་འདུག་མི་དེ་ཡིས་སྨ་ར་དཀར་པོ་རེད་འདུག་ཐུགས་རྗེ་ཆེ་གནང་། ད་དེ་ག་རེད། ད་འདི་མཇུག་ལ་འདི་ཀློག་རོགས་གནང་། ཚེ་འཕེལ་ཀློག་རོགས་གནང་། ས་མ་བཏགས་སྨ་ར་སྨ་ར། མ་གི་གུ་མི། ད་འགྲེང་བུ་དེ། མི་དེ། ཡ་གི་གུ་ཡི། ས་མ་བཏགས་སྨ་ར། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ། ད་རེས། འའོ་ད་ཞབས་ཀྱུ་དུ་ག་འདུག་མི་དེ་ཡིས་སྨ་ར་དཀར་པོ་རེད་འདུག་ཨོ་ལགས་སོ། འགྲིག་སོང་། ད་ཚེ་སྐྱིད་ཀློག་རོགས་གནང་། ས་མ་བཏགས་སྨ་ར་སྨ་ར། མ་གི་གུ་མི། ད་འགྲེང་བུ་དེ། ཡ་གི་གུ་ཡི། ས་མ་བཏགས་སྨ་ར། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ། ད་རེས། འའོ་ད་ཞབས་ཀྱུ་དུ་ག་འདུག་མི་དེ་ཡིས་སྨ་ར་དཀར་པོ་རེད་འདུག་ཨོ་ཐུགས་རྗེ་ཆེ་གནང་། ད་དེ་ནས་ཚེ་སྐྱིད་དང་འདི་བྲིས་པ་བྱས། ཁྱེད་ཚོ་ལག་པ་འཐེན་བཞག་རོགས་གནང་། ད་དཔལ་བཟང་སྨོན་ལམ་ཀུན་གསལ་ཡིན་ད། ཚེ་འཕེལ་དང་ཚེ་སྐྱིད་ལག་པ་འཐེན་བཞག་རོགས་གནང་། དཔལ་བཟང་སྨོན་ལམ་ཀུན་གསལ། དཔལ་བཟང་སྨོན་ལམ་ཀུན་གསལ་ཡིན་ད། དཔལ་བཟང་ཀློག་རོགས་གནང་། ས་མ་བཏགས་སྨ་ར་སྨ་ར། མ་གི་གུ་མི། ད་འགྲེང་བུ་དེ། ཡ་གི་གུ་ཡི། ས་མ་བཏགས་སྨ་ར། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ། ད་རེས། འའོ་ད་ཞབས་ཀྱུ་དུ་ག་འདུག་མི་དེ་ཡིས་སྨ་ར་དཀར་པོ་རེད་འདུག་ཐུགས་རྗེ་ཆེ་དང་། ད་དེ་ནས་ཀུན་གསལ་ཀློག་རོགས་གནང་། ཀུན་གསལ་རྗེས་ལ་སྨོན་ལམ་ཡིན་ད། ས་མ་བཏགས་སྨ་ར་སྨ་ར། མ་གི་གུ་མི། ད་འགྲེང་བུ་དེ། ཡ་གི་གུ་ཡི། ས་མ་བཏགས་སྨ་ར་སྨ་ར། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ། འའོ་ད་ཞབས་ཀྱུ་དུ་ག་འདུག་མི་དེ་ཡིས་སྨ་ར་དཀར་པོ་རེད་འདུག་ཨོ་ཐུགས་རྗེ་ཆེ་གནང་། ད་དཔལ་ལྡན་སྐད་བཀག་མི་འདུག་སློབ་ཕྲུག་གཞན་པ་ཚོ་སྐད་བཀག་བཞག་རོགས་གནང་། སྐད་ཁོ་ཁོ་གོ་གི་རེད་བ། ལགས་ཐུགས་རྗེ་ཆེ་གནང་། ད་སྨོན་ལམ་ཡིན་ད། ཀུན་གསལ་ཡག་པོ་ཀློག་སོང་། ད་སྨོན་ལམ་ཡིན་ད། ས་མ་བཏགས་སྨ་ར་སྨ་ར། མ་གི་གུ་མི། ད་འགྲེང་བུ་དེ། ཡ་གི་གུ་ཡི། ས་མ་བཏགས་སྨ་ར་སྨ་ར། ད་འོ་ཀ་ར་དཀར། པ་ན་རོ་པོ། ར་འགྲེང་བུ་རེ། ད་རེས། འའོ་ད་ཞབས་ཀྱུ་དུ་ག་འདུག་མི་དེ་ཡིས་སྨ་ར་དཀར་པོ་རེད་འདུག་ཨོ་ཐུགས་རྗེ་ཆེ་གནང་། ད་དེ་ནས་འདི་ཀློག་རོགས་གནང་། ད་དེ་འདི་ཡིན་ད། སྨོན་ལམ་ཚར་སོང་བ། ད་ཁྱེད་རང་བསོད་ནམས་ཆོས་འཛོམས་དང་འདི་ཡིན་ད། སྨོན་ལམ་ལག་པ་འཐེན་བཞག་རོགས་གནང་། བསོད་ནམས་ཆོས་འཛོམས་དང་རོ་པོ་ཡིན་ད། བསོད་ནམས་ཆོས་འཛོམས་ངས་ཀློག་རོགས་གནང་། བསོད་ནམས་ཆོས་འཛོམས་ཀློག་རོགས་གནང་། བསོད་ནམས་ཡིན་ད། བསོད་ནམས་ཆོས་འཛོམས་ཀློག་རོགས་གནང་། ས་མ་བཏགས་སྨ་ར་སྨ་ར། མ་གི་གུ་མི། ད་ ཏ་འགྲེང་བུ་ཏེ། ཡ་གི་གུ་ཡི། ས་མ་བཏགས་སྨ་ར། ས་མ་བཏགས་སྨ་ར། ས་མ་བཏགས་སྨ། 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 ར། སྨ་ར། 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 ཨ་ནི། སྨ་ར། ཏ་ག་ར། ད་ཀ་ར་དཀར། ད་ཀ་ར་དཀར། པ་ན་རོ་པོ། པ་ན་རོ་པོ་ར། བ་འགྲེང་བུ་བེ་ད་རེ། ནི། ཧའོ། ཀློག་དང་ནི་ཀློག་ཧའོ་ད། ཧའོ་ད་ཞབས་ཀྱུ་དུ་ག་དུག་ད་དེ་འདུག་ཀློག་ད། མི། མི། ཡི། ཡི། དེ་ཡི། དེ་ཡི། སྨ་ར། ཀ་ན་སྨ་ར། སྨ་ར། དཀར་པོ། དཀར་པོ། རེད་འདུག་རེད་འདུག་མི་དེ་ཡི། མི་དེ་ཡི། སྨ་ར། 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 དཀར་པོ། དཀར་པོ། རེད་འདུག་རེད་འདུག་འོ་དེ་བྱས། ད་དེ་ནི་འདི་ཡིན་ད། རོ་པོ་ཀློག་རོགས་གནང་། རོ་པོ་ཡིན་ད། སོ། ཡ། ད་རོ་པོ་ཡིན་ད། རོ་པོ་ཀློག་ད་རོ་པོ་རྒན་ལགས་མཉམ་དུ་ཀློག་ཤོག་ཨ། ད་ས་མ་བཏགས་སྨ། སློབ་ཕྲུག་ད་འདི་མཉམ་དུ་འདི་ནང་ན་སློབ་ཕྲུག་གཞན་པ་ཚང་མ་དོ་སྣང་བྱེད་དགོས་ཡོད་ད། ད་རོ་པོ་མ་སློབ་ཕྲུག་ཚང་མ་བྲིས་ཚར་བ། ད་ཁྱེད་ཚོ་ཡར་མར་གཡས་གཡོན་བྱེད་མི་དགོས། དེ་ང་གཅིག་པུ་དོ་སྣང་བྱེད་ཨ། ང་དང་རོ་པོ་གཉིས་དོ་སྣང་གནང་རོགས་གནང་། ད་ང་རྒན་ལགས་མཉམ་བྱེད་འདོད་བྱེད་ཤོག་ཨ། ས་མ་བཏགས་སྨ། ས་མ་བཏགས་སྨ། ཁྱེད་རང་སྐད་མི་འདུག་སྐད་མི་འདུག་ས་མ་བཏགས། ར། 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 སྨ་ར། ར། སྨ་ར། ས་མ་བཏགས་སྨ། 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 ར། ར། སྨ་ར། སྨ་ར། མ་གི་གུ་མི། མ་གི་གུ་མི། ད་འགྲེང་བུ་དེ། ད་འགྲེང་བུ་དེ། ཡ་གི་གུ་ཡི། ཡ་གི་གུ་ཡི། ས་མ་བཏགས་སྨ། ས་མ་བཏགས་སྨ། ར། ར། དེ་རོ་པོ་དེ་འབྲི་དགོས་མ་རེད། དེ་ལ་དོ་སྣང་བྱེད་ཡ་རེད། འབྲི་མི་དགོས། ད་འབྲི་མི་དགོས། དེ་ལྟ་ཤིག་ད་རང་ལྟ་ཡ་རེད། ང་ཅི། སྨ་ར། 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 ད་འོག་ཀ་ར། ད་འོག་ཀ་ར་དཀར། ད་འོག་ཀ་ར་དཀར། པ་ན་རོ་པོ། པ་ན་རོ་པོ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འའོ་ད་ཞབས་ཀྱུ་དུ་ག་དུག་འའོ་ད་ཞབས་ཀྱུ་དུ་ག་དུག་ད་རེད་ད། མི། མི། མི་དེ་ཡི། དེ་ཡི། མི་དེ་ཡི། ཨོ། སྨ་ར། སྨ་ར། དཀར་པོ། དཀར་པོ། རེད་འདུག་རེད་འདུག་ཨོ་ཡ། ད་སློབ་ཕྲུག་ཚང་མ་དེ་ཟེར་རོགས་གནང་། ད་དེའི་དོན་དག་ག་རེ་ཟེར་ན། སྨ་ར་ཟེར་ན་ཁ་སྤུ་བྱས་ར། ཁ་སྤུ་བྱས་ར་བ། ད་མི་དེ་ཡི་ཟེར་ན་མི་འདི་གི། ད་ལྟ་པར་ན་མི་འདི་གི། ཨ་ནི་སྨ་ར་ཟེར་ན་ཁ་སྤུ། འདི་དཀར་པོ་རེད་ཤག་ད་ཁ་སྤུ་ཟེར་གི་རེད། ཨ་ར་ཟེར་གི་རེད། སྨ་ར་ཟེར་གི་རེད། དོན་དག་མང་པོ་འདུག་བ། ད་ནམ་རྒྱུན་ང་ཚོ་སྨ་ར་ཟེར་བེད་སྤྱོད་བྱེད་བཏང་གི་མ་རེད། སྤྱིར་བཏང་སྨ་ར་ཟེར་དེ་བོད་སྐད་ཚིག་ནང་འདུག་བ། འོ་ད་མི་དེའི་སྨ་ར་དཀར་པོ་རེད་ཤག་འོ་ད་དེ་རེད། ད་དེ་འདུག་བྱས་ནས་དེ་ཚར་སོང་། འདུག་ཚར་སོང་ར་བ། ད་རིང་འདུག་ཚར་སོང་། ད་དེ་འདི་འདུག་ཨ། དེ་ག་འདུག་ཨོ་ལགས་སོ། ད་སློབ་ཕྲུག་ཁྱེད་རང་ཚོ་ལ་ནང་ལས་བསྐུར་བཞག་ཡོད་རེད། སློབ་ཕྲུག་ཁྱེད་རང་ཚོ་ནང་ལས་བསྐུར།